འཛུགས་ངོས་ནས་རྒྱ་གར་གཞུང་དང་མི་མང་དང་འབྲེལ་བ་ཡོད་པའི་གི་ད་དུས་སྟོན་ཁྱད་པར་ཅན་གཉིས་འདི་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ར་བའི་ནང་ལོགས་ལ་ཡ་དངོས་སུ་ཚོགས་བྱས་གོ་སྒྲིག་ཞུ་གི་ཡོད་རེད། དེ་གཅིག་དེ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་། གཅིག་དེ་ད་ལྟ་རྒྱ་གར་མི་སེར་གྱི་ད་རྒྱལ་ཁབ་ཟེར་ལབ་ནའི་རེད། སྤྱི་མཐུན་རྒྱལ་ཁབ་ཟེར་ལབ་པ་དེ་རེད། ད་རི་པབ་ལིག་ཆགས་པའི་གི་ཨ་ནི་ཉིན་མོ་དེ་སྲུང་བརྩི་ཞུ་ཡ་དེ་རེད། རྒྱ་གར་རང་བཙན་ཐོབ་ནས་ལོ་གསུམ་གྱི་རྗེས་ལ་ཡ་ཨ་ནི་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཆགས་པ་རེད། སྤྱི་མཐུན་རྒྱལ་ཁབ་ཆགས་པའི་ཉིན་མོ་དེ་ནས་བྱས་ནས་ད་རྒྱ་གར་ལ་ཡ་དབང་བསྒྱུར་བྱེད་མཁན་རྒྱ་སྐྱེད་རིང་ལུགས་ཀྱི་དབྱིན་ཇིའི་གཞུང་དང་ཨ་ནི་འབྲེལ་ཐག་འདྲ་པོ་དེ་ཆད། རྒྱ་སྐྱེད་རིང་ལུགས་པའི་གི་གཉའ་ཤིང་ནས་ད་གྲོལ་ཐུབ་པ་ཟེར་རུ་ཅིག་འདུག་བྱུང་བྱས། ཨ་ནི་དེ་རིང་གི་ཉིན་མོ་ལོ་74གི་སྔོན་ལ་ཨ་ནི་རྒྱ་གར་གྱི་རྩ་ཁྲིམས་ད་ལྟ་ལག་བསྟར་བྱེད་བཞིན་པ་དེ་ཨ་ནི་དངོས་སུ་ལག་བསྟར་བྱེད་ཡ་འགོ་འཛུགས་བྱས་པ་དང་སྟབས་བསྟུན་བྱས། ཨ་ནི་རྒྱ་གར་གྱི་སྲིད་འཛིན་དང་པོ་དེ་ཡང་ཨ་ནི་འོས་བསྡུ་བྱས་བྱས། རྒྱ་གར་གྱི་མི་མང་གིས་འོས་བསྡུ་བྱས་པའི་གི་འཐུས་མི་ཚོས་ཀྱིས་ཡང་འོས་བསྡུ་བྱས་བྱས། ཨ་ནི་རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་བྱེད་མཁན་གྱི་ཁྲིམས་བཟོ་མཇུག་བསྡུས་པའི་ཐོག་ནས་གྲོས་ཚོགས་ཀྱི་ངོ་མ་དེ་ད་བཙུགས་ཐུབ་ཡ་གི་གནས་སྟངས་འདྲ་པོ་དེ་ད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་གིས་ཨ་ནི་ཅིག་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྒྱ་སྐྱེད་རིང་ལུགས་དང་། ཨ་ནི་དེའི་ལོ་རྒྱུས་ནས་ད་རྒྱ་གར་སྤྱི་བཏང་གི་ཐོག་ནས་ད་རྒྱལ་ཁབ་མང་པོ་ཞིག་མཉམ་དུ་ད་དུས་རབས་བརྒྱ་ཕྲག་མང་པོའི་རིང་ག་ལ་ཡང་དཀའ་ངལ་འཕྲད་བསྡད་པ་རེད། དུས་ཕྱིས་སུ་ལྷག་པར་དུ་East India Company ལབ་ནས་དབྱིན་ཇིའི་གི་ཚོང་གི་སྡེ་ཁག་ཅིག་ནས་མར་འགོ་བཙུགས་བྱས། ཨ་ནི་དབྱིན་ཇིའི་གི་གཞུང་གི་འོག་ལ་ཡང་ད་བཙན་འོག་ལ་ཚུད་ནས་རང་བཙན་ཐོབ་པ་ཙམ་དུ་མ་ཟད་པའི་གི་ཨ་ནི་སྤྱི་མཐུན་རྒྱལ་ཁབ་ཆགས་ཡ་གི་གནས་སྟངས་འདྲ་པོ་དེ་ད་བྱུང་རབས་འདྲ་པོ་དེ་འདུག་ཟེར་དུས། ཨ་ནི་རྒྱ་གར་གྱི་གཞུང་དང་མི་མང་ང་ཚོར་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཨ་ནི་རྒྱ་གར་གཞུང་དང་མི་མང་ལ་ཡང་ཅིག་ང་ཚོ་ཡིན་ནའི་ཁོང་ཚོ་སྐྱིད་པའི་སྐབས་ལ་སྐྱིད་མཉམ་དང་སྡུག་པའི་སྐབས་ལ་སྡུག་མཉམ་ཡིན་པའི་གི་ད་གདུང་ཤུགས་མཉམ་སྐྱེད་ཟེར་བ་རེད། དེ་འདྲའི་ཅིག་གི་མཚོན་བྱེད་ལ་ག་དུས་ནས་ང་ཚོ་འདུག་བཞིན་ཚོགས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ནའི་ད་མ་འོངས་པ་ང་ཚོ་བོད་ཀྱི་གནས་སྟངས་དེ་ཁ་ཁ་རེད། དེ་ཡིན་ནའི་མ་འོངས་པ་གནས་བབ་ཐོག་ནས་ཡང་ང་ཚོ་བོད་ལ་ཕར་ལོག་ཡ་གི་གོ་སྐབས་བྱུང་བ་ཡིན་ན། ཨ་ནི་ཡང་དེ་འདྲའི་གི་ང་རང་ཚོ་ཡིན་པ་ཡིན་ནའི་དགའ་དགའ་སྤྲོ་སྤྲོ་ངང་ནས་ཡང་འཛོམས་ཐུབ་ཡ་གི་ཨ་ནི་ཉི་མ་ཅིག་ད་ཤར་ཡ་གི་རེ་བའི་གི་ཐོག་ནས་ད་ལྟ་ང་ཚོ་ཚང་མ་ལོག་འདུག་བྱས་ནས་བཙན་བྱོལ་ནང་ལ་ཡང་ཨ་ནི་བོད་མིའི་སྒྲིག་འཛུགས་བྱས་བྱས། སྔོན་མ་ཡིན་ན་བཙན་བྱོལ་བོད་གཞུང་བྱས་བྱས། ཨ་ནི་འདུག་བྱས་ནས་བཙུགས་བྱས་ད་བསྡད་བསྡད་ཡོད་རེད། ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་ཡིན་ནའི་དཔེ་མི་སྲིད་དཀའ་ངལ་ཅིག་གི་འོག་ནས་བསྡད་ཡོད་རེད། འཛམ་བུ་གླིང་གི་མི་མང་པོ་ཅིག་གིས་བོད་ནས་གནས་ཚུལ་གོ་ཡ་མི་འདུག་ད་ཞི་འཇམ་འདྲ་བོ་ཞེ་པོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཞིག་དྲན་བསྡད་པ་རེད། དེ་ཡིན་ནའི་བོད་ཀྱི་གནས་སྟངས་དེ་ཇེ་སྡུག་ཇེ་སྡུག་དང་དམ་དུ་དམ་དུ་ཨ་ནི་ཞེ་པོ་ཅིག་འགྲོ་གི་ཡོད་པའི་སོང་ཙང་། བོད་ནང་ཡོད་མཁན་གྱི་མི་མང་ཚོ་གི་ད་གང་ལྟར་ལུས་སེམས་ཀྱི་སྡུག་བསྔལ་ག་ཚོད་ཡོད་མེད་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡ་ཁག་པོ་རེད། དེ་ཚོ་ལ་ཡ་ད་ང་ཚོས་ དུས་རྒྱུན་དུ་ནས་གདུང་སེམས་མཉམ་སྐྱེད་ཞུ་དེ་ལྷག་པར་དུ་ད་ལྟ་ད་ཏོག་དབྱིབས་ཀྱི་གཉན་རིམས་ཀྱི་རྐྱེན་བྱས་ནས་རྒྱ་ནག་ཁྱོན་ཡོངས་ལ་མི་ད་སྟོང་ཚོ་མང་པོ་ཅིག་གྲོངས་ཀྱི་འདུག་ཟེར་བྱས། བརྒྱུད་ལམ་ཁག་མང་པོ་ཅིག་ནས་ཚོད་དཔག་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་བོད་ནང་ལོགས་ལ་སྔར་དང་མ་འདྲ་བའི་གི་ཅིག་དུར་ཁྲོད་ནང་ལ་ཡང་ཨ་ནི་ཕུང་པོ་རྒྱག་ཡོང་མཁན་ཚོ་ལྡབ་འགྱུར་མང་པོའི་གི་མང་དུ་ཕྱིན་པའི་གནས་ཚུལ་དེ་འདྲའི་ས་ཁུལ་ག་བ་ག་ས་ནས་གོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་དངོས་ཡོད་ཀྱི་མིའི་གྲངས་ཀ་དེ་འདྲ་ཅིག་རེད་ཟེར་ནས་ད་ལྟ་ཞུ་ཚུལ་ཁག་པོ་ཞེ་པོ་ཅིག་རེད་དེ། མི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་ཕྱིན་ཡོད་པ། བོད་མི་ནང་ལོགས་ནས་མང་པོ་ཅིག་གི་ཚེ་སྲོག་ཕྱིན་ཡོད་པ་དེ་ད་དངོས་ཡོད་གནས་ཚུལ་འདྲ་པོ་ཆགས་བསྡད་ཤག་དེ་ཡིན་པའི་སོང་ཙང་ང་ཚོ་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་མང་ཚོགས་ལ་ཡང་སྐུལ་མ་སྟེར་བའི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་བྱས་ཨ་ནི་ཅིག་སྒྲོལ་མའི་གཟུངས་སྔགས་དང་ཨ་ནི་མ་ཎི་ཚོ་ག་ཚོད་མང་མང་ཅིག་བསགས་ཐུབ་ཡ། དེ་བོད་མིའི་སྒྲིག་འཛུགས་ལས་བྱེད་ནང་ལ་ཡིན་པ་ཡིན་ནའི་ང་ཚོ་རེས་གཟའ་ལྷག་པ་རྟག་པ་ཨ་ནི་ལས་ཁུངས་མ་གྲོལ་སྔོན་ལ་ཡང་དགོང་དྲོ་ཆུ་ཚོད་1་རིང་ལ་ད་རྒྱ་ནག་ཁྱོན་ཡོངས་དང་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་ད་ལྟའི་གི་ད་ནད་ཀྱིས་མནར་བའི་གི་མི་མང་དང་དེ་ལ་བརྟེན་ནས་ཡང་འཚོ་བའི་དཀའ་ངལ་འཕྲད་བསྡད་མཁན་དང་ཚང་མ་ལོགས་ལ་ཡང་ཅིག་ཨ་ནི་ཅིག་ག་རེ་ཟེར་བ་ད་ང་ཚོའི་གདུང་སེམས་མཉམ་སྐྱེད་དང་ཨ་ནི་ཅིག་འདས་གྲོངས་ཕྱིན་མཁན་ཚོ་ལ་བསྔོ་བ་སྨོན་ལམ་བྱེད་ཡ། འོ་འདུག་བྱས་ནས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དུས་རྒྱུན་དུ་ལས་ཀ་བྱས་པ་ཡིན་ནའི་ཚང་མ་ལོ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་རྒྱུས་ལོན་པའི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་མི་མང་ཚོའི་བསམ་བློ་གཅིག་ཏུ་འགྱུར་ཐུབ་པ་འདྲ་པོ་ཞིག་ཡིན་པ་ཡིན་ན། ད་ལྟ་ཡོད་མ་རེད་ཞེས་ཞུ་གི་ཡོད་མ་རེད་དེ། ཡིན་ནའི་བསམ་ཚུལ་སྣ་ཚོགས་ཅིག་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ང་ཚོས་དེ་ལས་ཀ་བྱས་པ་ཡིན་ནའི་བོད་ནང་ལོགས་ཀྱི་བོད་མིའི་གི་རེ་བ་དང་མངོན་འདོད་དེ་ཚོ་ལ་བལྟས་ནས་ཨ་ནི་ཐུན་མོང་གི་ནུས་པ་སྤུངས་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ད་དེ་རིང་རྒྱ་གར་ཅིག་མི་སེར་རྒྱལ་ཁབ་ཆགས་ཟེར་ནའི་རེད། སྤྱི་མཐུན་རྒྱལ་ཁབ་ཆགས་ཟེར་ནའི་རེད། འདི་ཆགས་པའི་ཉིན་མོ་དང་སྟབས་བསྟུན་བྱས་ཨ་ནི་བཀའ་ཤག་ངོས་ནས་ཨ་ནི་བོད་ནང་ཡོད་མཁན་གྱི་བོད་མི་ཚོ་དང་ལྷག་པར་དུ་བཙན་བྱོལ་ནང་ཡོད་མཁན་སུ་ཡིན་པ་ཡིན་ནའི་ཚང་ང་ཚོ་ཚང་མ་ལོག་མཉམ་རུབ་བྱས་བྱས་ཧ་རུབ་ཧ་རུབ་བྱས་ན་མ་གཏོགས་ང་རང་ཚོ་ནང་ལོགས་ལ་གཅིག་གཅིག་གིས་ཆུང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 ་དོན་དག་ལ་མགོ་རྡུང་ཐུབ་ཐུབ་ཀྱིས་ང་ཚོ་ལས་དོན་སྒྲུབ་ཐུབ་མ་རེད། ཁེ་གྱོང་གི་གནས་སྟངས་དེ་བསམ་ཞིབ་ཡག་པོ་བྱས་པའི་ཐོག་ནས་ང་ཚོ་བྱེད་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བཞག་པ་དེ་ཚོ་གཞི་བཟུང་བྱས་བྱས་ང་ཚོ་འགྲོ་ཐུབ་པ་ཡིན་ན། མ་འོངས་པ་ག་རེ་ཡིན་ནའི་འགྱུར་བ་མེད་པ་ཞིག་ཏན་ཏན་ཡོང་གི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།